དེ་ལྟ་དང་དང་པོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། སབ་ཀ་བཀྲ་ཤིས་བདེ་ལེགས། ནམ་མ་སྟེ། ཨ་ནི་ག་ཅིག་ཡོད་ད་དེང་སང་བདེ་བོ་རོ། हिंदी में बोलूंगा। हिंदी में बोले, हिंदी में, कैसा है ना, आपका बरहमपुर में बहुत से लोग ऐसे ब्लॉग बनाता नहीं है। आपको देखा, बहुत अच्छा लगा कि आपको ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད། तो जी guys, good morning, welcome back to the my new episode। तो आज का ब्लॉग जो है अभी हम यहीं से शुरू कर रहा हूँ, रोड से। तो ད་འདི་ལམ་ཁ་འདི་རོ། ང་ཚོ་གི་ག་ལི་འདི་ཆགས་འགྲོ་གོ་རོ། ག་ལི་འདི་ཆགས་གོ་རེད། ཨ་ནི་རྣམ་པ་ཚོ་ད་ད་ལྟ་གི་ཆུ་ཚོད་9་པ་10་པ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་ད་ཉི་མ་ཏིས་འགྲོ་རོ་རྣམ་པ་ཚོ། གནམ་གཤིས་འདི་རོ་ཁ་ལོ། གྲང་རོ་གྲང་འགྲོ་གི་འདུག་རོ། དེ་ནས་ཚོང་འདི་ནི་རོ། གང་ཞིག་ཨབ་ཌེཊ་ལ་ནི་འདི་འདྲ་གལ་མི་འདུག་ཡོ། ཚོང་ལ་ནི་ཅིག་ད་ག་ལ་འོར་ད། ཨ་ཡི་ད་ལང་གི་འདུག་ད་ལས་ཅི་ཡོད་རོ་ད། འོ་འདི་འདྲ་ནི་གལ་མི་འདུག་རོ། ཡིན་ནའི་འགྲིག་ཤག་ད་ཨུ་བར་ཝ་ལ་གི་སྐྱབས་བཅོལ་ནི་ད་ང་རང་ཚོ་འགྲིག་འགྲོ་འོ་ར་ད། མ་རེད། ད་ཉི་མ་ག་ཚོད་ཡོད་རེད། 30 60 90། ཉི་མ་90་འདི་ནང་ལོགས་ལ་ད་བུ་ལོན་འདི་པུ་ར་བློ་ཚགས་ཆེ་བོ་རོ། བུ་ལོན་བློ། ཁེ་བཟང་ཡིན་ནའི་ཁྲ་ལ་ཁྲུམ་ཕི་ཅིག་ཁྱིན་ཅིག་འགྲོ་ག་རོ་ཆེ་བོ་རོ་ད། ད་འདི་པུ་ར་ཁོང་ཚོ་གསུམ་ང་རང་ཚོ་གི་ག་ལ་བ་ད། ལྟད་མོ་ད་ང་རང་ཚོ་གི་ཁ་ཆུ་མར་ལ་བ་རེད་ག་ལ་བ་ད། ཁོང་ཚོ་གི་ཆེད་དུ་རེད་རོ། སྐྱབས་ཆེན་པོ་རེད་རྒྱ་གར། དངོས་གནས་ཁོ་རང་དངོས་གནས་ཁོ་རང་རེད་ད། ང་ཚོ་ལ་བསྡད་ས་སྤྲད་གོ་རེད། ཟ་ས་བཏུང་ས་པུ་ར་དེ་ད་ར་བོ་ར་ད་འདི་ལུང་པ་ནི་འགྲིག་འགྲོ་གོ་ར་ད། མ་རེད་སློང་མོ་གོ་ཅི་ཆ་ནི། ཨ་ནི་འདི་ད་མཉམ་དུ་ད་ང་ཚོ་གི་ད་ལྟ་འདི་ལུང་པ་འདི་ལ་རོ་སྤྱི་བཏང་ནི་སྐད་ཅིག་འདུག་ཨ་ད། ང་ཚོ་ཚོང་རྒྱག་ས་སྐད་བརྗོད་རོགས། ཁོ་རང་ཚོ་ལུང་པ་རང་གི་སྐད་དེ་བེད་སྤྱོད་བྱེད་ཀྱི་འདུག་ད་ལྟ་མ་ར་ཅ་འབྲེལ་བ་ལ་ཡིན་ན་ཧ་ལ་གི་རེད་ད། ཡག་པོ་འདུག་ལབ་དེ་ལ་འདི་ལབ་ཀྱི་འདུག་ག་རེ། ཅང་ག་ཅང་ག་ལབ་ཀྱི་འདུག་ག་རེ་ཅིག་ཅིག་ལབ་ཀྱི་འདུག་ཡ། ད་འདི་ལུང་པ་ལ་ཡིན་ན་རོ། བ་ལོ་ལབ་ཀྱི་འདུག་བ་ལོ་ལབ་ན་རོ་ཡང་ཁོ་རང་ཚོ་སྨྱོ་འགྲོ་གི་རེད་ད། ཚིག་དེ་ཡང་དངོས་གནས་ཁོ་རང་ཡག་པོ་ཞུ་རེད་འདུག་ཚང་མ་རྣ་བ་འགྲོ་ཡས་འདུག་ད་ང་དེ་མེན་རོཌ་སླེབས་སོང་དེ། ད་མེན་རོཌ་ལ་ཐོན་ཚར་ཡིན་པ། ད་ང་ཡན་ད་ང་ཚོ་ཕ་ནི་སླེབས་དགོས་རེད་རོ། ཕ་ནི་ཡང་ཇམ་ཏིས་མང་པོ་འདུག་རོ་དེ་གི། ད་ང་ཚོ་ད་ལྟ་ང་འདི་ནི་མེན་རོཌ་ནས་དེ་རིང་འགྲོ་བཞིན་ད་རྟག་པར་ལམ་ཁ་གཅིག་ནས་འགྲོ་བསྡད་དེ་ཡང་ང་རང་ད་དེ་རིང་ཡང་ལམ་ཁ་མ་འདྲ་ནས་ཨེགས་པི་རི་ཡན་སི་བྱས་འགྲོ། ད་ཞོགས་ཀས་ནམ་རྒྱུན་ཡིན་ན་ག་ལ་འོ་རེད། སེ་གལ་འདྲ་བོ་བཏང་འགྲོ་གི་ཡོད་རོ། ད་པབ་ལིག་དེ་ཚོ་གི་ཡག་པོ་ལྟ་གི་འདུག་ང་ལ་ཡོ་ངས་ག་རེ་ར་བྱེད་དགོས་བསམ་མེད་འཇོག་སྤྱི་བཏང་འདི་ལུང་པ་ལ་བི་ལོག་གར་ལ་ནི་ཞེ་དྲག་ཉུང་ཉུང་རེད་འདུག་རོ། འོ་དེ་གི་ག་ལ་འོ་ད་ཅིག་ལྟ་ཡ་འཇོག་ཧང་སང་ཐོག་ལྟ་གི་འདུག་ཡོ། ད་ག་མི་འདུག་ཡིན་ནའི་རོ། अपन तो चलते रहना है ལབ་འཇོག कोई नहीं है ལབ་འཇོག आप लोग है ལབ་འཇོག आप लोग अगर नहीं है तो मैं भी नहीं है ལབ་འཇོག་ད་འདི་ད་ག་ལ་འོ་ད་པེ་ལེ་ལ་འོ་རེད་ཀྱི་ག་ལ་འོ་རེད་ཡོ། ཨོ་ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ད་ནི་ཉི་མ་ཤར་ཚར་ཞིག་ཡ་དཀོན་མཆོག་གསུམ། ང་དེ་རིང་ཧབ་ཇ་ཀེཊ་གྱོན་ཡོད། གནམ་ཏིས་གྲང་མོ་སླེབས་ཤག་ཡོད། མདང་དགོང་ནས་ཕྱིན་ཏིས་གྲང་མོ་འགྲོ་འདུག་ད། དེ་ལ་དེ་ནས་དགོང་དག་ཆ་རོ། དེ་དུ་སྙིང་རྗེ་རླུང་རྒྱ་འགྲོ་ཏིས་གཅིག་གཉིས་འདུག་ད་དེ་ཚོ་ལ་ང་ཉི་མ་གཅིག་ང་རྣམ་པ་ཚོ་སྟོན་གྱི་ཡིན་ར། ག་རེ་བྱེད་ཐུབ་ཀྱི་འདུག་ཏིས་བ་ང་རོཌ་ཀོ་རོས་བྱེད། མ་རེད། འདི་དང་མཉམ་ད་ད་ན་ང་སྟོབས་རྒྱལ་ལ་གཅིག་དྲན་སོང་། ཁ་སང་ངེད་ཀྱི་ག་རེ། གཅིག་བྱིའུ་གཅིག་ཚེ་ཐར་དུ་བཏང་ཡོད་ར། རྣམ་པ་ཚོ་མང་པོ་གིས་ཧང་སང་གི་ཁ་ལོ་རེད། རེ་སི་པོན་སི་ཡག་པོ་སྤྲད་སོང་། དངོས་གནས་འོ་ར་སྨོན་ལམ་ཕུལ་ནས་ཡག་པོ་རྒྱག་གི་ཡོད་ས་རེད་རོ། ང་རང་ཚོ་ལ་དེ་གཅིག་ཐོན་མཐོང་ལ་ནས་ས་ཆ་གསར་བ་གི་ཡིན་ས་ཟེར་རོ། ཧང་སང་གི་ཅིག་ཁ་ལོ་ད། འདི་ཤ་ད་ཚོང་ལ་ནི་རོ། ནམ་སང་ཡོང་མ་ར་སུས་ནས་ད་ལུང་པ་ཚང་མ་ཁ་ཤས་ལ་ད་ཚོང་ཡོང་གི་ཡོད་ད་མེད་ད་དེ་ངས་ཧ་གོ་གི་མ་རེད་མ་གཞི་རོ། སྤྱི་བཏང་ནས་ད་ཁྱོད་རང་ཚོ་གལ་སྲིད་ཚོང་རྒྱག་མཁན་ས་ཆ་ནས་ལྟ་གི་ཡོད་ན། ཚོང་ག་འདྲས་འདུག་ཁུ་ཆི་བྱེད་རོགས་བྱེད་ཨ་ལོ། ཡག་པོ་ཡོད་ན་ཐམ་སབ་སྤྲད་ཨ་ལོ། ཡིན་གཅིག་མིན་གཅིག་ཀོ་མེན་སེག་ཤན་ལ་མ་རེད། ཚོང་རྒྱག་ས་ས་ཆ་ནས་ལྟ་གི་ཡོད་ན། ད་ང་ད་ལྟ་འདུག་ཕྱིན་ད་ང་ཚོ་ལུང་པ་འདི། གནམ་གཤིས་ད་ཏིས་གྲང་འགྲོ་ཞིག་ད་ཉི་མ་གཅིག་གཉིས་འགྲོ་ཟེར་རོ། གནམ་གཤིས་ད་གྲང་མོ་འདུག་ད་ཡིན་ནའི་མི་འདི་སླེབས་མི་འདུག་མི་མ་སླེབས་གཅིག་ད་ག་རེ་ལབ་ན་རོ། འདི་ངས་དེ་བ་ང་ཚོ་ས་ཆ་རྙིང་པ་དེ་ལ་བསྡད་ཡོད་ན་རོ། མི་སླེབས་ཀྱི་ཡོད་རེད་ད། མི་ག་ལམ་སླེབས་ཀྱི་ཡོད་རེད་ད། ཨོ། ད་ང་ཚོ་ད་ལྟ་དེ་ས་ཆ་གསར་བ་བྱས་རོ། ལོ་ཀེ་ཤན་ད་ཡག་པོ་རག་ཡོད་རེད་ཡོ། ད་ང་རང་སེམས་པ་ལ་ཡོད་ན། ང་ཚོ་བོད་པ་གི་ཚོང་རྒྱག་ས་ས་ཆ་དེ་སྤྱི་བཏང་བྱས་ན་དཔེ་ཅིག་གི་ལུང་པ་འདི་གི་ ཕྱི་བ་ཛར་དང་ཅིག་ཁྲོམ་གྱི་ཕྱི་ལོགས་དེ་བ་ལ་ཅིག་ཁྲོམ་ས་སྟོན་རྒྱུ་རོ་ཅིག་ངས་མཐོང་སོང་རོ། བ་ཛར་ནང་ལོགས་ལ་ཁྲོམ་སྟོན་རྒྱུ་དེ་སྤྱི་བཏང་ནི་ད་ལོ་ཀེ་ཤན་ཡག་པོ་རེད། དེ་ནས་ད་ག་ལོག་རེད། འདི་ལུང་པ་འདི་གི་དེ་ད་ག་རང་ལ་མི་པུ་ར་ཡར་མར་འགྲོ་དུས་དུས་བི་ཟི་ཆ་ནི། ཅིག་ནང་ལོགས་ལ་འགྲོ་མ་ཐུབ་ཡས་ཀྱི་ཅིག་གནས་སྟངས་ཆགས་ཡས་འཇོག་ང་ཚོ་འདི་གང་ལ་རོཌ་ལ་མ་རོ། ནང་ལོགས་འཛུལ་རོ། ད་དེ་ང་ཚོ་ཁྲོམ་ས་སླེབས་ས་ཕ་གི། ང་ཚོ་ཁྲོམ་ས་ཕ་གི་ད། ད་འདི་ཡང་མེན་རོཌ། ད་འདི་ནི་ལམ་ཁ་མེན་ད་ག་རང་རེད། ད་འདི་ལུང་པ་གི་ཡོ། ཡ་རྒྱ་གར་ཀོ་ལོ་ནི་དང་ཅིག་ཡར་མར་འགྲོ་ས་དང་ཚང་མ་རོ། ལམ་ཁ་འདི་གི་ད། བ་ཛར་འགྲོ་ནའི་རེད། ནང་འགྲོ་ནའི་རེད། ག་པར་འགྲོ་ནའི། ལམ་ཁ་འདི་ཁེ་ཇོ་ཡར་མར་འགྲོ་ས་པུ་ར། འདི་ནི་ཡར་བསྡད་དོ། ཡར་འདུག་ཁེ་བོ། ད་ང་ཕར་ལམ་ཁ་རོཌ་པར་ཀར་ཅིག་མ་རེད། འོ་འདི་ལན་ཡིན་པ་རྣམ་པ་ཚོ་ལ་འོ་འདི་ང་ཁ་སང་དྲན་དེ་འདི་རེད་ད། ཁ་ལོ་རེད། ངེད་ཀྱི་བཏང་རྒྱུ་དེ་བསམ་བློ་བཏང་ན་རོ། ང་རང་གི་ཡག་ག་ཅིག་རེད་བསམ་གི་འདུག་རོ། ད་ཡིན་ནའི་ཁ་ཤས་ཀྱི་བསམ་བློ་བཏང་སྟངས་དེ་འདི་འདྲ་བཏང་གི་འདུག་ཁ་ལོ་རེད། ཁ་སང་ད་འདི་མི་གཅིག་གཉིས་ཀྱིས་ལབ་སོང་རོ། འདི་སེམས་ཅན་འདི་འདྲ་མི་ཡིས་ཟ་གི་རེད། བྱིའུ་གིས་ཟ་གི་རེད། ཨ་ནི་འདི་དང་མཉམ་དུ་ཁ་ལོ་རེད། བྱིའུ་ཆེན་པོ་འདི་ཚོ་གིས་ཆུང་བ་ཟ་གི་རེད། འདི་བཏང་ནས་ད་ལུས་འབྲུ་རེད་དོན་དུ་འགྲོ་ཤེས་ཡོད་ཀྱི་རོ། ད་ཡིན་ན་ང་རང་གི་སེམས་པ་ལ་རོ། ད་ཨེ་འདྲ་འགྲོ་དྲན་མ་སོང་རོ། ཁ་ལོ་ད་ཅིག་སོ་སོ་གི་སེམས་པ་ནང་བསམ་པ་འདི་ང་བྱེད་མཁན་དྲང་ཡིན་རོ། ག་རེ་ཡིན་ན་གོམ་པ་རྒྱག་ནས་འགྲོ་ཐུབ་མཁན་འདི་རོ། ཨ་ནི་འདི་དུས་ཙམ་པ་རོ་ཁ་ཤས་ཅིག་གིས་ཟ་གི་རེད་ལབ་དུས་ད་ང་གི་ཁ་ཆེ་རེད་དུས་ཙམ་པ་ལ་ངེད་ཀྱི་ཚེ་ཐར་འགྲོ་སྟངས་ད་ང་རང་སེམས་པ་ལ་སྙིང་རྗེ། ད་ཅིག་ཕ་གི་ལམ་ཁ་ལ་འགྲོ་དུས་ཙམ་པ་ལ་རོ་ཕ་གི་ཚང་འགྲོ་ཅིག་མཐོང་སོང་། ཚང་འགྲོ་དུས་མཐོང་དུས་ཙམ་པ་ལ་ཨ་ནི་ང་རང་སེམས་པ་བཟོད་མ་སོང་སྙིང་རྗེ། ད་ཕ་གི་དེ་ནང་ཁྱོད་རང་འགྲོ་ཅིག་ཡིན་ནའི་བསམ་བློ་ཡག་པོ་ཨེག་ཛམ་པལ་ཁྱོད་རང་འགྲོ་ཅིག་ཡིན་ནའི་བི་ནས་རོ་བསམ་བློ་བཏང་ད་རོ། ཇེལ་འགྲོ་ཅིག་ནང་འཛུལ་བསྡད་ཡོད་ན། ད་ཅིག་ཕྱི་ལོགས་ལ་འགྲོ་མཁན་དེ་ཚོ་བདེ་བ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཡང་ཅིག་སྐྱིད་མདོག་ཁ་ཅིག་ད་མཐོང་གི་རོ་ཡ། འདི་ནང་བཞིན་ཕ་ཇོ་འདི་བི་ནས་སེམས་པ་ཅིག་ཡོད་རེད་རོ། ཁོ་ཡ་སྐྱིད་པོ་ཡོད་རེད། ཅིག་ཕྱི་ལོགས་ལ་འཁྱམ་མཁན་འགྲོ་གི་རོ་ཡ། ད་སུ་ཡིན་ནའི་ཕྱི་ལོགས་ལ་འཁྱམ་མཁན་འགྲོ་ཙང་ང་རང་སེམས་པ་ནང་ཨེ་འདྲ་དྲན་ནི་ངེད་ཀྱི་དུས་དུས་ཉོས་ཤེས་པ། གོང་ཆེན་པོ་འདུག་ཡང་ངེད་ཀྱི་འདི་ཉོ་དགོས་བསམ་སོང་། ག་རེ། པེ་རོ་ཊ་ལ་ནི་འདི་ཡོད། པེ་རོ་ཊ་ཉོ་དགོས་བསམ་སོང་རོ། ད་ཡིན་ནའི་མ་རག་དུས་རོ། ང་དུས་དུས་བྱིའུ་འདི་ཉོས་ཤེས་ད་འདི་ཕྱི་རྒྱལ་ག་ཅིག་རེད་ལ་གོང་ཆེན་པོ་དཔེ་སྤྲད་ཡིན་ད་རོ། བྱིའུ་10་ཉོས་ཡིན་པ། ད་ང་རང་གི་འདི་ཉིན་མོ་ཨོ་པ་ནིང་གི་བི་ལོག་དེ་རྣམ་པ་ཚོ་མཐོང་མེད་ན་རོ། ངེད་ཀྱི་ཨ་བ་ཀུན་དགའ་ཅེ་ནལ་འདི་ངོ་ད་རོ། འདི་བ་ལ་དོན་འགྲོ་རོ། རྣམ་པ་ཚོ་བྱིའུ་ག་ཡི་བཏང་ཡ་མེད་དེ་རྣམ་པ་ཚོ་ཧ་གོ་འགྲོ། ད་ཡིན་ནའི་ང་རང་ཚོ་གི་ཁ་ཤས་ཀྱི་བསམ་བློ་ནང་ཨེ་འདྲ་དྲན་འདུག་འདི་ཟ་གི་རེད་འདི་ཟ་གི་རེད་ལབ་ན་རོ། ལས་ཀ་དེ་འདྲ་བསམ་བསྡད་ན་རོ། མདུན་ལ་གོམ་པ་ནམ་ཡང་རྒྱག་ཐུབ་མ་རེད་བསམ་གི་འདུག་རོ། འོ་འདི་གི་ལས་ཀ་ག་རེ་ཡིན་ན་མིག་བཙུམ། མདུན་ལ་གོམ་པ་མདུན་རྒྱབ་རོ། ཨ་ནི་ཡར་འགྲོ་བ་ཡིན་ན་རོ། ལས་ཀ་བྱེད་ཐུབ་གི་རེད་བསམ་གི་འདུག་ག་རེ་ཡིན་ན་རོ། བྱས་ཙང་རྣམ་པ་ཚོ་ཁ་ཤས་ཡང་ཉ་ཚེ་ཐར་བཏང་ཡ་དེ་འདྲ་ཡིན་ན་བི་ནས་རོ། ཉ་ཆུང་ཆུང་དེ་འདྲ་བཏང་གོ། ཉ་ཆུང་ཆུང་བཏང་བ་ཡིན་ན་བི་ནས་ཉ་ཆེན་པོ་གི་ཁོ་ཟ་གི་རོ། འཇིག་རྟེན་འཁོར་བ་འདི་ནང་ལ་བསྡད་ཚར་བའི་རྗེས་ལ། གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་གཅིག་ཡོད་པ་རོ་ད། མ་རེད། ཚང་མ་འགྲོ་སྟངས་འགྲོ་ཅིག་རོ། འདི་རྣམ་པ་ཚོ་ལ་ངེད་ཀྱི་བསམ་ཚུལ་འགྲོ་ཅིག་ཡིན་རོ། ཨེ་འདྲ་འགྲོ་ཅིག་བསམ་ནས་ངས་བཏང་ཡིན། ང་ཁོ་གི་ཉ་འདི་ཁོ་ཁ་ལོ་རེད་གཅིག་གིས་གཅིག་གིས་ཟ་གི་རེད་བསམ་ནས་ངེད་ཀྱི་འདི་འདྲའི་བསམ་བློ་འཁྱེར་མེད་རོ། འདི་འདྲའི་འགྲོ་ཅིག་ཡིན། ད་ད་ན་ང་ཁྲོམ་ས་ལ་འདུག་སླེབས་ཚར་ཡིན་པ་ཞོགས་ཀས་དེ། ཁྲོམ་ས་འདུག་སླེབས་ཚར་ཡིན། ཨ་ནི་ཞོགས་ཀས་ད་སྤྱི་བཏང་ད་འདི་ལ་ཀ་སི་ཊོ་མར་ལ་ནི་འདི་འདྲའི་ཧང་སང་ཡ་ཡོད་མ་རེད་ད། པིས་བི་ཟི་འགྲོ་རེད་དེ་ལ་རོ་སྟོང་པ་འགྲོ་བྱས། ཀ་སི་ཊོ་མར་ཞེ་དྲག་ཡོད་མ་རེད་ཞོགས་ཀས། ད་དེ་ལ་སླེབས་དེ་རོ་དགོང་དག་སླེབས་འདུག་ད། དགོང་དག་ཀ་སི་ཊོ་མར་མང་པོ་སླེབས་ད། ད་ང་ཚོ་འདི་དེ། ཁྲོམ་ས་ཡིན་འདྲ་འགྲོ་བྱས་རེད་ནང་ལོགས་ལ་ད་ད་རིང་བ་ཛར་གྱི་ནང་ལོགས་ལ་བཟོས་ཤག་རོ། འདི་འདྲ་རེད་ད་ད་ལྟ་ཞོགས་ཀས་ཀྱི་སྟོང་པ་རེད་ཤག་རོ་ཚང་མ། སྨོན་ལམ་ཡག་པོ་རྒྱག་གི་འདུག་རྣམ་པ་ཚོ་གི་རྒྱབ་སྐྱོར་བི་ནི་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཁྱོད་རང་ཚོ་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཅིག་བྱེད་པ་ཡིན་ན། ང་ལ་ཕན་གྱི་རེད་མ་རེད། ཨ་ནི་ད་འདོད་པའི་ནས་སུ་ར་བ་ཡིན་པ་ཡིན་ན་དཀའ་ལས་རྒྱག་མཁན་ཅིག་དཀའ་ལས་རྒྱག་དགོས་ར། ད་བི་ལོག་བཟོ་དུས་ཙམ་པ་དུས་ཚོད་སྟོན་དགོས་རེད། ཨ་ནི་འདི་ལ་ཅིག་ག་ལོག་རེད་པུ་ཤི་བྱས་ཏེ་ང་རང་ཚོ་མི་གིས་ང་རང་ཚོ་ལ་ལས་འགན་ཆགས་དགོས་རོ། ང་འགྲོ་བ་ཡིན་ནས་ཚང་མ་ཅིག་ལྟ་གི་ཡོད་རོ། བོད་པ་ཡུ་ཊུབ་པར་ཕལ་ཆེར་འགྲོ་བ་ཅིག་ལྟ་གི་ཡོད། དངོས་གནས་ཁོ་རང་བྲོ་བ་ཆེན་པོ་འདུག་སྐྱིད་པོ་ཡང་འདུག་རོ། ད་མཚམས་མཚམས་སོ་སོ་ནང་གི་སེམས་ཀྱི་ནང་གི་སྐད་ཆ་དེ་བཤད་དགོས་རོ། ད་ཅིག་ག་ལོག་རེད་ད་སོ་སོ་གི་སེམས་པ་ནང་ཆགས་སྐྱོ་དེ་ད་བཤད་ས་སུ་ལ་བཤད་འོ། ད་ང་འགྲོ་ན་སྐྱེ་དམན་ཡོད་རེད། སྐྱེ་དམན་དེ་ཧ་གོ་བ་རེད་ཤེས་རོ། ད་རྣམ་པ་ཚོ་བི་ནས་ངེད་ཀྱི་ཕེ་མི་ལི་མེམ་བར་ཅིག་ཆགས་འགྲོ་གོ་རོ། ཕེ་མི་ལི་མེམ་བར་ཅིག་ཆགས་ཡོད་དུས་ཙམ་པ་རྣམ་པ་ཚོ་ལ་ང་འདུག་བྱས་ནས་བཤད་གོ་རོ། ད་ངས་ཨབ་ཌེ་ཊི་བྱེད་གོ་རོ། ད་ང་ལ་ག་རེ་ག་རེ་བྱུང་གི་ཡོད་མེད་རོ། ཨོ་དེ་འདྲ་འགྲོ་ཅིག་ཡིན་རྣམ་པ་ཚོ་རོ། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གྱིས། ད་ལྟ་ངའི་བརྙན་ཐུང་འདི་ད་ལྟ་ལྟ་བསྡད་ཡོད་ན། གསར་པ་ཡིན་ན། སབ་སི་ཀ་རའིབ་དེ་ཡིན་གཅིག་མིན་བྱེད་རོགས་གྱིས། འདི་མིག་ཤེལ་འདི་རོ་ཁ་སང་ནས་བརླག་ཟེར་བས་ཉི་མ་གཉིས་འགྲོ་སོང་རོ། འདི་གང་ལ་རླུང་རྟ་འདི་ཆད་སོང་ཡ། རླུང་རྟ་ཆད་སོང་རོ། རླུང་རྟ་ཆད་ན་མིག་ཤེལ་འདི་པི་ཡར་མར་བཞག་དགོས་འདུག་ད་འདི་ངའི་སྤུན་ཀྱག་ཆུང་བས་སྤྲད་རྒྱུ་ད་གིབ་རེད་རོ། དཔེ་ཡག་པོ་བཏང་སོང་། ད་རེ་བན་རང་རེད། དེ་ཡང་དཔེ་བདེ་བོ་འདུག་མིག་ཤེལ་ཡོ། ད་འོང་འདི་ང་ཁ་སང་སྡེ་བ་ལ་མིག་ཤེལ་འཚོལ་ག་འགྲོ་ཡིན་ནའི་ཡག་པོ་དེ་འདྲ་རག་མི་འདུག་ད་ད་ར་ཤོ་གི་རང་རེད་ཡ། སྙིང་རྗེ་ཇོ་བོ་རིན་པོ་སྐྱེ་དམན་གྱི་ཨེ་འདར་སར་པ་རའི་ཛི་ཟེར་རོ། ང་ཉལ་བསྡད་ཡོད། ག་ཅིས་ལེ། མིག་ཤེལ་རག་སོང་ལ། ང་ད་དགའ་ཐག་ཆོད་ཡོད་ཇོ་ཡ། དཀོན་མཆོག་གསུམ། མིག་ཤེལ་དཔེ་བདེ་བོ་ཡོད་ཡོ། དཀོན་མཆོག་གསུམ། ད་ངེད་ཀྱི་ད་ལྟ་ཁ་སང་ལུང་མདའ་ཆེ་རོ། འདི་ལུང་མདའ་གཅིག་པ་གཅིག་རྐྱང་འདི་རོ་ལ་དྭགས་ལ་རག་འདུག་མིག་ཤེལ་འདི་གི་ལུང་མདའ་ཞོ། གཞན་སྡེ་བ་ལ་མིག་ཤེལ་ལུང་མདའ་པུ་ར་པུ་ར་ཡོ། གོབ་ཏོ་འདྲ་བོ་ཆུང་ཆུང་ཀྲབ་ཀྲབ་འདྲ་བོ་དེ་འདྲ་རག་འདི་ང་བདེ་བོ་ཅེས་མི་འདུག་ལེབ་ལེབ་ཁོ་ར་ཅིག་ཅིག་ཡོ། ཊའིཊ་བཟོ་ཡས་དང་ལུས་བཟོ་ཡས། འོ་དེ་འདྲའི་མིག་ཤེལ་ལུས་དེ་ལ་དྭགས་ནས་སླེབས་གོ། ད་འདི་རྣམ་པ་ཚོ་སླེབས་ན་རོ། རྣམ་པ་ཚོ་ངས་སྟོན་གོ་རོ། ཉིན་དུ་ན་ནེག་སི་ཊི་བི་ལོག་ནང་སྟོན་གོ། ཨ་ནི་དེ་འདྲ་ཅིག་ཡིན། འོ་འདི་གི་ད་ད་ར་མིག་ཤེལ་རག་སོང་། I'm really happy ལས་ཇོ། འོ་འདི་གི་ཡ་ཨ་ནི་དེ་འདྲ་འདྲ་ཅིག་ཡིན། ད་ཐུམ་ཙ་ན་དུ་འགྲོ་གོ་རོ། གནས་སྟངས་ག་འདྲས་ཆགས་ཀྱི་འདུག་ད་རིང་གི་བི་ལོག་འདི་རོ། རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། ཨ་ནི་ཚོང་ཡག་པོ་ཡོད་སྨོན་ལམ་ཡོད། ཨ་བ་ཀུན་དགའ་ངོས་ནས་རོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཨ་ནི་སྟོན་གི་སྟོན་གི་བྱེད་དགོས་རོ། ཡ་ཨ་ནི་ཁྲོམ་ས་ནང་ལ་ད་འདུག་བྱས་ནས་སེ་ཊིང་བྱེད་ག་འགྲོ་ཡ་ཡིན། ད་ལྟ་མི་ད་སླེབས་མ་རེད། ཡིན་ནའི་དམག་མི་ད་ཡོད་ཁྲོམ་ས་ནང་ལ་ཡོད། ད་ཁོང་ཚོ་སེ་ཊིང་འགྲོ་བྱེད་བསྡད་བསྡད་ཡོད། ཨོ་ཁེ། ཨ་ནི་ལེཊ་སི། ངས་སྟོན་དགོས་རོ། རྣམ་པ་ཚོ་རྒྱབ་སྐྱོར་དེ་མུ་མཐུད་གནང་རོགས་བྱེད་རོ། ཡ་ཨ་ནི་ད་ཞོགས་ཀས་ཀྱི་དེ་འདྲ་འདྲ་བོ་ཅིག་འདུག་ད་དེ་སེ་ཊིང་ཧོ་ག་ཡ། तो सब सेटिंग हो गया, बोनी भी हो गया, सब हो गया। बोनी हो गया? हाँ जी। ओ, क्या बात है। क्या चीज़ बेचा? एक स्वेटर बेचा ये, हाँ। बेबी का। बोनी हो गया, बोनी। बेचा। वो 70 रुपये में छोटे को देना है, खुले लिए देना है। अच्छा, उसको 70 रुपये देना है। क्या क्या बेचा बोला? एक तो ये स्वेटर बेचा बेबी का। अच्छा, अच्छा। एक सॉक्स बेचा। अच्छा। 60 वाला। ठीक है। भाई ने बोनी करा दिया। ठीक है, अब मेरा दूसरा हीरो है राजू भाई। राजू भाई, हम दोनों को दुकान बहुत काला दिखता है ना इधर, है ना? इसलिए कि यहाँ पे चटक पटक ज़्यादा नहीं है, लड़की नहीं है ना, पूरा लड़का का है, इसीलिए होगा चटक पटक ज़्यादा नहीं दिखता है। चलो ठीक है, देखते हैं ऊपर वाले हाथ में। ओके, སྟོན་དུ་ཆུ། བོ་ནི་རྒྱ་ཚ་རེད་ཆེ། ད་ར་དེ་ངེད་ཀྱི་བང་ག་ལི་གི་སབ་སི་ཀ་རའི་བར་དེ་རེད། ཁོ་ར་དེ་ཉིན་དེ་ག་ཅིག་འདུག་ཡ་ཧོ། My latest video. Yes, my latest video. कल डाला था। हाँ। ये ना, ये परसों डाला था। ये दो दिन पहले डाला था। ठीक है, अभी ये वाला जो है कल आएगा ले तो। तो आप बता दीजिए दोस्त को, अगर बंगाली में कुछ क्या बताना है तो। बंगाली में नहीं, हिंदी में बोलूँगा। हिंदी में बोले, हिंदी में, चलो। कैसा है ना, आपका बरहमपुर में बहुत सा लोग ऐसे ब्लॉग बनाता नहीं है। आपको देखा, बहुत अच्छा लगा कि आपको, मतलब, बरहमपुर को एक्सप्लोर कर रहे हो आप एक अच्छा। वो मेरा इधर मार्केट लगाते हैं हम लोग। यहाँ पर मार्केट लगाते हो आप? हाँ, पोताला मार्केट। अच्छा, ठीक है, हम आएंगे। ओके। मेरा नाम रजा है। हाँ। मेरा भी यूट्यूब में चैनल है, एलन ब्लॉग। अच्छा, मैं अभी सब्सक्राइब करता हूँ। आप मेरे को सब्सक्राइब कर देना, मैं आपको उस चैनल से सब्सक्राइब करूँगा। ओके। आपसे मिलूंगा बाद में आके। ओके। बहुत अच्छा लगा। अगर यूट्यूब अगर बनाना है तो आप कंटेंट बना सकते हैं मेरे दुकान में। ठीक, बनाऊंगा, हाँ, इंशाल्लाह। अच्छा, मैं जो भी हो बनाना है तो आ जाइए और बना दीजिए। नाइट में कितना देर तक खुला रहता है आपका दुकान? 9 बजे तक। 9 बजे तक। हाँ। ठीक है, आ जाइए, आएंगे। ठीक है। दूसरों को भी मैंने बुलाया था, क्या बोलते हैं, दीपक जी, वो मैडम जो है बंगाली का, हाँ। वो भी बुलाया था। आप आ जाइए, कंटेंट बना दीजिए, थोड़ा आपका बंगाली में बता दीजिए। हाँ। ओके, bye bye, see you. Guys, ད་ལྟའི་ཉིན་གུང་གི་ཆུ་ཚོད་2་པ་ཟིན་ཤག་རོ། ཨ་ནི་ཚོང་ད་ལྟ་བར་དུ་ཧང་སང་རེ་སི་པོན་སི་ཡག་པོ་བྱུང་སོང་། ཡིན་ནའི་བི་ཌི་ཡོ་ཀེབ་ཅར་བྱེད་ཐུབ་མ་སོང་རོ། ཝེ་ཨར་ཇུན་ཨན་དུ་ག་ན་པན་ག་ན། ཨ་ནི་བི་ཌི་ཡོ་དེ་འདུག་བྱས་ནས་ག་ལ་བ་རེད་བཟོ་ཐུབ་མ་སོང་ར། བཙོང་གི་བཙོང་གི་ལ་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་དེ་ད་ལྟ་ང་རང་གཉིས་ཁ་ལག་ཟ་ཡིན་པ། འབྲས་དང་དེ་རིང་པ་ལགས་བཟོས་ཤག་རོ། པ་ལགས་རྒྱུན་རིང་པོ་བྱས་ནས་རག་འགྲོ་གི་རོ། ཡོད་དེ་དོ་ཡ་ནི། ཁྲིད། ད་འབྲས་དེ། མང་པོ་མ་ལུས་མཉམ་ཟ་རོ། ཨན་ཇོ། क्या बेचा आज? आज जो हमने बेचा है, एक टॉप्स बेचा है हमने, एक स्वेटर गया है और एक दो तीन जैकेट गए हैं यहाँ से। बाकी एक ग्लव्स हो गया, कैप्स होगी, बच्चे की सॉक्स होगी और ये होगी, क्या बोलते हैं इसको? Hand gloves. Hand gloves और ये जैकेट हो गया लेडीज़ का। कहाँ जैकेट गया? हैं? नहीं गया ना। जैकेट नहीं गया है। कब बेचा जैकेट? कल बेचा था ना चोचो। कल नहीं बोल रहा, आज के लिए बोल रहा हूँ। कल के लिए, कल खाना खा लिया ना कल का? हाँ जी, हाँ जी। निकल भी दिया ना सुबह? हाँ जी। हाँ, आज का? हाँ जी, आज तो जो हमने बेचा है, बस। टॉप्स हो गया, स्वेटर हो गया, ओके। बाकी जैकेट। ठीक है। ཡག་པོ་ཆགས་སོང་ད། འགྲིག་ཤག་དེ་འདྲའི་འདྲ་བོ་ལེན་ན་ཨོ་སི་འདུག་ཡོད། ད་ཁོང་ཚོ་སྙིང་རྗེ། ང་ཚོ་ས་ཆ་གསར་པ་རོ། འདི་གི་ད་དེ་ཅིག་འདི་འདུག་གཞན་པ་ཨེ་འདྲ་རེད་ཤག་ད་དེ་སོ་ནོ་མོ་ཁ་ལག་ཞིམ་པོ་ཞིག་བླུགས་ད། ང་འདྲེ་དལ་དལ་བླུགས་ད་འདི་མེད། མཉམ་ཟ་རོ། རམ་སེ་བན་ལྗང་གུ་འདི་ཕྱི་མེད། སེ་བན་ལྗང་གུ་ལྗང་གུ་ཉེ། སེ་བན་ལྗང་གུ། सेवई वाला तो नहीं लाया है, वो वाला लाया है। नहीं ना, फ्राई करना चाहिए ना वो सेवई ལྗང་གུ། ཡ་ཡ་རྣམ་པ་ཚོ་ཨ་ནི། རམ་གྱི་པ་ལགས་ང་ཚོ་ཚང་མ་ལ་རེད་ཀྱི་ག་རེ་སོ་ནོ་མོ་འདི་རམ། आप लोग ले लो, हम लोग का थोड़ा थोड़ा रहने देना, सबका यही है। अच्छा, सबका यही है। तो यही लो सके। མི་གཉིས་ལ་ད་འདི་གམ་ཟ་འོ་ཀྱང་། ཨ་ལེ། གསུམ་ལ་ཕ་ཡི་པུ་ར་ར་ནི། ཨ་ལེ། ཙོང་ཀྲི་མ་ཊོ་མི་འདུག་སེ་བན་ལྗང་གུ་ཁྱི་མི་འདུག་གོ། སེ་བན་ལྗང་གུ་ཡོད་ན་ཚོགས་པ་འདུག कल हरा मिर्ची लाए थे ने। हाँ, है। རམ་ཨིས་ཀྱི་ཅ་ཅར་ག་ནས་བླུགས་ཡོད་ན། क्या कल तुम जला है ना? चार्ज तो हो रहा है। ང་ཚོའི་ནང་གི་འདིར་ད་ད་ད་རེད་ཁོ་རང་། है ना राम? एक बार बोलना इधर। भाई। हम खाएंगे, खा लेंगे अभी। दे, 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 ད་ད། དང་པོ། ཚང་མར་བཀྲ་ཤིས་བདེ་ལེགས་ལ། सबका བཀྲ་ཤིས་བདེ་ལེགས། नमस्ते। ཨ་ནི་ག་ཅིག་ཡོད་ད་དེང་སང་བདེ་བོ་རོ། བདེ་བོ་རེད། ཨོ་བདེ། ཁོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཨོ་ཀེ་རྣམ་པ་ཚོ། ད་ངའི་ཀ་སི་ཊ་མར། ཁ་ཚ་མ་མ་ངའི་ཚ་མ་ལོང་ངའི་ཅི་མེད་རེད། འདི་ཅི། ཁ་ཚ། ད་འོ་བརྙན་པ་ཞིག་སྤྲད་པ་ཡིན། ཅིག་རེ་བ་ཞིག་བརྒྱབ་ནས་སླེབས་སོང་། बात करो ना, बहुत बात बोलो ना। པུ་ཇ་ཆི་ལབ་ཀུན་ག་མ་གཞི་ཁོ་ལྷ་ག་ལྷ་འགྲོ་རེད་ད། भगवान है। कौन सी भगवान? काली माता। काली माँ। ओ काली माँ की जय हो। धंधा भालो हो गए। Thumbs up, thumbs up. པར་ཅིག་རྒྱག So guys, finally དེ་ད་ང་རང་གཉིས་ད་ལྟ་མོག་མོག་ཟ་ལེན་པ། འདི་འགྲམ་དེ་ལ་མོག་མོག་འགྲོ་གི་འདུག་རོ། ག་འདྲ་ཡོད་མེད་དེ་ཧ་གོ་མ་སོང་། ད་ང་རང་གཉིས་ད་ལྟ་ལྟ་ཡིན་པ། མོག་མོག་བཟོ་སྟངས་ལྟ་ན་རོ་ཞིམ་མདོག་ཁ་པོ་འགྲོ་གི་འདུག་ཏེ་དེ་འདུག་རོ། ཨ་ནི་ལྟ་འོ་རོ་རྣམ་པ་ཚོ་ག་འདྲ་འདུག་མ་རེད། ཏོག་ཏོག་དེ། ཏོག་ཏོག་ཡོད་མ་རེད། ཏོག་ཏོག་དེ། ནམ་རྒྱུན་དེ་ཐང་ཆད་ཞུ་བཙོང་ཡིན་པ་རེད། དེ་རིང་ཉི་མ་ཉིན་ང་ཞུ་བཙོང་པིས་ག་ཚོད་བཙོང་། 17། པིས་17་བཙོང་ཡོད་ཅོ། པིས་17་བཙོང་ཡོད་ལ་ཞུ། ད་ད་རེས་དེ་སྤྲད་ད་པིས་17། མཚམས་མཚམས་ལ་ཡང་དེ་ཟ་ལེ་འོ་ར། ད་ད་ད་ཐེངས་ཤིག་ཡོད་ན་མི་འདུག་ཡ། མོག་མོག་ཌེ་ཀོ་རེ་ཤན་དེ་ལྟ་ད་ག་འདྲ་ཞིམ་པོ་གོ་སུ་ཞུ་ད། ཚོང་ཁང་གི་ཌེ་ཀོ་རེ་ཤན་དེ་ཚོ། རོ། ད་ང་རང་ཟ་ཁང་དྲན་ཟེར་ཡོ། མོག་སང་འདི་ལྟ་རོ། ང་རང་ཟ་ཁང་དྲན་ཅོ། ཕྱི་ལོགས་འདི་ཕྱི་ལོགས་ལ་ཕ་གི་ལ་མོལ་ཡོད་ད། ཕ་གི་མོལ་ཡོད། འོ་དེ་འདྲ་འདྲ་བོ་ཡོད་རེད། ལིང་གར་བར་གར་ཕ་རའི་ཟེར་ད་དེ་ཚ་བོ་ཟེར་ད། སྙིང་རྗེ་མོ་ཟེར་ད་ལྟ་འོ་ར་རེ་སི་པོན་སི་ག་འདྲ་འདུག་རི་བིའུ་སྤྲད་འོ་མ་རེད། ད་སླེབས་ཅོ་ལོ་དང་། Check this out. I love this momo. Chicken का है ना दादा? है ना, non veg chicken का? हाँ, chicken momo རེད། ད་ལྟ་རེད་ད་ཏེས། ཞོགས་པ། སུབ་དང་པུ་ར་ཡོད་ད་དེ་ཟ་ག་མོག་མོག་ག་འདྲ་གཏོང་། ཨོ་ཀེ་རེད། ང་དེ་ཅིག་ལྟ་འོ་རོ། ག་འདྲ། ག་རེ། ད་ཟ་ཐང་ཞིག་ཡིན། མོག་མོག་ཊེསི་ཊི་ཀར། ཡན་པ་ཞིམ་མདོག་ཁ་པོ་འདུག་དོ། ད་མང་པོ་བཙོས་ནས་བཞག་ཞིག་ཁོང་ཚོ་ཡོད། སེ་བན་དེ་ད་ཨོ་ཀེ། ག་རེ་བླུགས་ནས་དེ་ན་གཅིག་འདུག་མ་ས་ལ་འདུག Black pepper.